ཕྱི་རྒོལ་གྱི་ཡིན་ན། དེ་ནས་རྩོད་པ་དང་དེ་སོགས་ཀྱི་སྒྲུང་མ་གཞུང་དོན་དེ་སོགས་ཡིན་ན་ཁོང་མིང་ཚིག་དེ་ནས་ག་རེ་ཟེར་དགོས་རེད། དེ་ནས་ཕྲ་ཤོས་ལ་ཤོས་མ་སོང་བ་དེ་གི་དེ་ནས་གང་ག་གི་ཡག་པོ་དེ་གཞུང་ནས་དགེ་འདུན་དམངས་ཀྱི་སྤྱི་ལ་དེ་ནས། གཞུང་ཆེན་པོའི་དོན་དེ་ནས་དགའ་ནས་དགའ་དགའ་གི་གཏན་ལ་འབེབས་པའི་སྐབས་སུ་ཡིན་ན་ཁོང་མིང་ཚིག་ཡག་པོ་ཅིག་ཏུ་ཞུ། ཡག་པོ་ཞེ་དྲག་བྱུང་གི་དེ་སོགས་ཡིན་ན་ཐུགས་རྗེ་ཆེ་ཞུ་ཞིང་། དེ་ནས་ང་རང་ཚོ་དགོན་པ་འདི་དེ་ནས་ཧ་ད་ཉམས་གསོ་བྱས་ནས་ཡུན་རིང་པོ་མ་རེད། ཡུན་ཐུང་ཐུང་ཅིག་རེད། དེ་གི་ནང་ནས་ཡིན་ན་དེ་ནས་བཀའ་པོད་ཀྱི་རྩོད་གྲྭ་ཚུགས་རྒྱུ་དེ་ཡིན་ན་དེ་བས་ཀྱང་དུས་ཚོད་ཐུང་ཐུང་ཅིག་རེད། དེ་ཡིན་དུས་དེ་ནས་དུས་ཚོད་དེ་གི་ནང་ལ་རྩོད་གྲྭ་གི་ཐོག་ལ་ཡིན་ན་ཡར་རྒྱས་ག་འདྲས་བྱུང་ཡོད་མེད་དེ་ང་རང་ཚོ་ཚོང་པ་གི་མིག་མཐོང་བཟོ་གྲབས་ཀྱི་ད་ལྟ་མངོན་གསལ་དོད་པོ་ཡོད། དེ་ཡིན་ན་ཚང་མ་གི་ཧ་གོ་མཐོང་གི། ང་ཚོའི་ལས་ཀ་གང་གི་ཐོག་ལ་ཡིན་ན་དེ་ནས་བྱས་རྗེས་དེ་ཡང་གྲུབ་འབྲས་དེ་ཡང་ང་རང་ཚོ་མཐོང་ཐུབ་པ། ཡང་ལས་ཀ་དེའི་ནང་ལ་ཏོག་ཙམ་མ་འདང་བ་གི་སྐྱོན་ཆ་འདྲ་བོ་ཡོད་ན་དེ་ཡང་ང་རང་ཚོས་མཐོང་ཐུབ་པ། ཕྱིན་ཆད་ལ་ཡིན་ན་དེ་ཚོ་ལེགས་བཅོས་ཡག་པོ་བྱེད་ཐུབ་པ། འོ་དེ་ང་རང་ཚོ་དེ་ནས་དགོས་ཀྱི་རེད། གཙོ་བོ་དེ་འདྲ་ཅིག་དགོས། དེ་ཡིན་ཚར་དུས་དུས་ཚོད་དེ་གི་ནང་ལ་ཡིན་ན། དེ་ནི་ང་རང་ཚོ་རྩོད་པ་ཚུགས་ནས་ཡུན་རིང་པོ་མ་སོང་གཉིས་ཀྱི་བར་ལ། དེ་ནི་རས་ཆུང་གི་ཚོགས་ལངས་ད་ལོ་གཉིས་རེད། དང་པོ་ལ་དེ་ནི་12། ད་ལྟ་16། ད་ལྟ་ཡིན་ན་དེ་ནི་16་དེ་ད་འཛིན་གྲྭ་གཅིག་གི་ཐོག་ལ་ཡིན་ན་རས་ཆུང་དེ་ནི་དཔེ་ཕན་ཐོགས་པ་དང་ཡིག་ཕན་ཐོགས་པ། དེ་འདྲའི་གི་དེ་ནི་ག་རེ་ཟེར་དགོས་རེད། རྩོད་གྲྭ་གི་ཐོག་ལ་ཡིན་ན་དེ་ནི་ག་རེ་ཟེར་དགོས་རེད་ད། དེ་ནི་གོང་མའི་ཚིག་གི་དེ་ཚོ་ད་སྤྲད་ཡིན་གྱི་ཆ་རྐྱེན་འདང་བ། འོ་ད་དེ་འདྲའི་གི་མི་ཟླ་16་དག་ལ་ཐོན་པ་ཡིན་ཚར་དུས་དེ་གོང་མའི་ཚིག་གི་བསམ་གྱིས་མི་ཁྱབ་པ་ཅིག་དེ་འདྲ་ཡིན་དུས་དེ་ནས་ད་རིམ་པ་བཞིན་གྱི་ཨང་ཀི་མ་ཅིག་སྒྲིག་ཡོང་བའི་སྐབས་ལ་ཡིན་ན། དང་པོ་དེ་ནས་རིགས་དང་གཞུང་ལམ་དེ་སོགས་ནི་དེ་ནས་དྲག་ཤོས་ཡིན་གྱི་རེད། དེ་ནས་ང་རང་ཚོ་ཕར་བཀའ་བསྟན་བཅོས་རེད། ཞང་ཞུང་རེད། འདི་སོགས་ཀྱི་དེ་ནས་དག་སེལ་གཏོང་སྟངས་རེད། འདི་སོགས་ལ་གཅིག་བལྟས་ན་གོང་མའི་ཚིག་ཡག་པོ་ཅིག་རེད། ད་རེས་དེ་ནས་རས་ཆུང་སྤྲད་ཀྱི་དེ་འདང་ངེས་ཤེས་པ་མི་ཟླ་16་དེ་འདྲས་ཅིག་རེད། དེ་ཡིན་ཚར་དུས་དེ་གོང་མའི་ཚིག་ཡག་པོ་རེད། དེ་ང་རང་ཚོ་དེ་ནས་འཛིན་གྲྭ་དེ་གི་ཐོག་ལ་ཡིན་ན་རྩོད་པ་ཡག་པོ་ཡོད། དེ་ནས་དེའི་དགེ་འདུན་པ་རྣམས་ཡིན་ན་ཡང་བློ་ཁ་མཐུན་པོ་ཡོད། དེ་འདྲའི་གི་རྟགས་མཚན་ཞིག་སྟོན་པ་ཡིན་ཚར་དུས་དེ་བསམ་གྱིས་མི་ཁྱབ་པ་རེད། དེ་ཡིན་ན་ང་རང་ཚོ་མཐོང་ཐུབ་པ་ཅིག་བཟོ། དེ་ནས་ནང་ཉིན་ཡིན་ན་དེ་ནས་དགེ་བཤེས་ཀྱི་མཚན་རྟགས་ཡིན། ད་ང་རང་ཚོ་མུ་མཐུད་ནས་དེ་ནས་དགེ་བཤེས་ཀྱི་མཚན་རྟགས་ཡིན་རྒྱུ་དང་རས་ཆུང་ལོངས་རྒྱུ་དེ་མུ་མཐུད་ནས་བྱེད་རྒྱུ། ད་ལོ་རེ་ལས་ལོ་རེ་དེ་ནས་ཡ་དེ་ནས་ཇེ་ཡག་ཇེ་བཟང་ལ་འགྲོ་རྒྱུ་དེ། ད་ང་རང་ཚོ་གཏན་འཁེལ་ཅིག་དང་དེ་ལ་ཡིད་ཆེས་བརྟན་པོ་ཞིག་འོ་ད་དེ་འདྲས་ཅིག་རེད་དེ། དེའི་ཚ་དེ་དེའི་ཐོག་ལ་ཚང་མ་གི་ཐུགས་བསམ་ཡག་པོ་ཡིན། དེ་ནས་གཙོ་ཆེ་བ་ག་རེ་ཟེར་ན། དམངས་གཙོ་བདག་གཉེར་ཨུ་ཡོན་ལྷན་ཁང་གི་རེད་བ། དགེ་འདུན་དམངས་ཐུགས་སྙིང་བཅངས་ཀྱི་ཐོག་ལ། དེ་ནས་སྲིད་ཕྱོགས་ཀྱི་ལས་ཀ་རེད། གང་ཅིའི་ཐོག་ལ་ཡིན་ན་ཡིན། དེ་ནས་ཕྱག་ལས་ཡག་པོ་གནང་ཡོད་པ། རེད་བ། དེ་གའི་རྟགས་མཚན་ཅིག་སྟོན་ཡོད་རེད། དེ་ནས་ལས་སྣེ་མོ་གི་ཐོག་ལ་ཡིན་ན་སྒྲིག་ལམ་དེ་ཚོ་གནས་སྟངས་རེད་བ། དེ་ནས་ལས་སྣེ་ཇོ་བཟང་གྲྭ་སའི་བསྟན་བཤིག་ཟེར་བ། ཇོ་བཟང་ལ་མ་སོང་། བསྟན་བཤིག་ལ་མ་སོང་། དགེ་འདུན་དམངས་སྙིང་བཅངས་ཀྱི་ཐོག་ནས་དགྲ་ཁ་སྒྲིག་ལམ་དེ་ཚོ་ཡིན་ན་ཡག་པོ་གནས་ཡོད་པ་གི་རྟགས་མཚན་གསལ་པོ་རེད། ད་ལྟ་དངོས་གནས་ཚོགས་ལ་བཞུགས་སྟངས་རེད། ཞལ་འདོན་གསུང་སྟངས་རེད། གང་ཅིའི་ཐོག་ལ་ཡིན་ན་བསམ་གྱིས་མི་ཁྱབ་པ་དང་བ་འདྲེན་པ། དེ་ཚོ་ཡིན་ན་དེ་ནས་ལས་སྣེ་མོ་སྒྲིག་ལམ་གནས་པ་པོ་ལ་རག་ལས་བསྡད་པ་ཅིག་ཡིན་ཚར་དུས་དེ་ཚོ་ཡིན་ན་བསམ་གྱིས་མི་ཁྱབ་པ་དངོས་གནས་ཡག་པོ་རེད། ཡག་པོ་འགའ། དེ་འདྲའི་ཅིག་རེད། དེ་ནས་རྩོད་གྲྭ་གི་ཐོག་ལ་ཡིན་ན། དེ་ནས་དཔེ་ཁྲིད་གནང་མཁན་གྱི་དགེ་རྒན་རྣམ་པ། ད་དགེ་རྒན་རྣམ་པ་ད་བདུན་ཙམ་ཡོད་རེད་བ། དགེ་རྒན་རྣམ་པ་བདུན་ཙམ་ཡོད། དེ་ཁོང་བདུན་གྱི་ཐོག་ལ་ཆ་བཞག་དགོས་ན། དངོས་གནས་ཀྱི་དེ་ནས་དཔེ་ཆ་ཡག་པོ་ཡོད་བ། དེ་ང་རང་གི་ཧ་གོ་དཔེ་ཆ་ཡག་པོ་ཡོད་བ། དངོས་གནས་ཀྱི་དེ་ནས་དཔེ་ཆ་ཁྲིད་ན་ཁྲིད་ཐུབ་ངེས་ཤེས་པ། དེ་འདྲས་རེད། དེ་ནས་ཁོང་རྣམ་པ་ནང་ཡར་རྒྱུན་དུ་ལ་ཡིན་ན་རྒྱུན་གྱི་དཔེར་ན་དེ་ནས་སྤྱོད་ལམ་ཡག་པོ་ཡོད་པ། དེ་འདྲ་ཡིན་ཚར་དུས་ཁྱེད་རྣམ་པ་ཚང་མ་གི་དེ་ནས་ཡིད་ཆེས་ཀྱི་ཐོག་ལ་དེ་ནས་རང་གི་དགེ་རྒན་ལ་བསྟེན་ན་བསྟེན་འོས་པ་ཅིག་རེད། དངོས་གནས་རེད། བསྟེན་འོས་པ་ཅིག་དེ་ཚ་དེ་ཡིན་ཚར་དུས་ཁོང་རྣམ་པ་གི་ཡིན་ན་དེ་ནས་ཕྱི་སངས་རྒྱས་ཀྱི་བསྟན་པ་རེད་བ། སྒོས་དགོན་པ་འདི་གི་དེ་ནས་ཆོས་འཆད་ཉན་དེ་སྙིང་ལ་བཅངས་ནས་དེ་ནས། རང་གི་དགེ་རྒན་ལ་བསྟེན་ན་བསྟེན་འོས་པ་ཅིག་རེད། དངོས་གནས་རེད། བསྟེན་འོས་པ་ཅིག་བྱས་ཙང་དེ་ཡིན་ཚར་དུས་ཁོང་རྣམ་པ་གི་ཡིན་ན་དེ་ནས་ཕྱི་སངས་རྒྱས་ཀྱི་བསྟན་པ་རེད་བ། སྒོས་དགོན་པ་འདི་ག་དེ་ནས་ཆོས་འཆད་ཉན་དེ་སྙིང་ལ་བཅངས་ནས་དེ་ནས་དཔེ་ཁྲིད་གནང་རྒྱུ་དེ་སོགས་ཀྱི་ཐོག་ལ་ཡིན་ན་དངོས་གནས་ཧུར་བརྩོན་ཆེན་པོ། ཧུར་བརྩོན་ཆེན་པོ་དཔའ་ངར་ཆེ་སེ་གི་ཐོག་ལ་ཡག་པོ་གནང་རོགས་ཞེས། འོ་དེ་འདྲས་རེད། འོ་དེ་འདྲས་རེད། དེ་ནས་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་དེ་འགྲོ་བ་རྣམས་ཀྱི་བདེ་སྐྱིད་ཀྱི་རྩ་བ་འདྲ་པོ་དེ་སངས་རྒྱས་ཀྱི་བསྟན་པ་རེད། རེད་བ། དེ་ཡིན་ཚར་དུས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཁྱད་པར་དུ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བསྟན་པ་དྲི་མ་མེད་པ་འདི་ང་རང་ཚོ་དེ་ནས་མི་ཉམས་གོང་འཕེལ་ཡོང་བ་དེ་འདྲའི་གི་ཐབས་ལ་འབད་དགོས་ཀྱི་རེད། དེ་སུ་གིས་འབད་དགོས་རེད་ན། ཆོས་བྱེད་ཀྱི་མི་སྣ་རེད་བ། དགེ་འདུན་པ་རྣམས་ཀྱི་གཙོ་བོ། ད་དེའི་འགན་དེ་དགེ་འདུན་པ་རྣམས་ཀྱི་ཕྲག་ལ་བབས་ཡོད་རེད། དེ་མ་གཏོགས་ཀྱི་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་ཧ་ཅང་གི་དེ་ནི་ཡར་རྒྱས་ཡོང་བ་དང་དེ་འདྲའི་གི་ཐབས་ཤེས་བྱེད་མཁན་གཞན་ནི་ཡོང་བ་ཅིག་དགོངས་ཀྱི་ཡོད་རེད། དེ་ཡིན་དུས་དགོན་པ་སོ་སོ་གི་དགེ་འདུན་པ། དགེ་རྒན་ཕ་མ་མཐའ་མི་ཟིན་པ་ཐམས་ཅད་ལ་དེ་ནི་དེ་འགན་ཡོད། དེ་ཚང་མ་གི་ཧ་གོ་བ་ཅིག་གནང་། ང་རང་ཚོ་ནམ་རྒྱུན་དུ་ལ་སངས་རྒྱས་ཀྱི་བསྟན་པ་ཟེར་གང་ག་ལ་ཁ་ལ་འཁུར་རྒྱུ་དེ་རེད། བསྟན་པ་དེ་ཡར་རྒྱས་ཡོང་བ་དང་བསྟན་པ་མི་ཉམས་གོང་འཕེལ་ཡོང་བ་ཟེར། ཁྱིམ་པ་ཕོ་མོ་གཅིག་གི་སྨོན་ལམ་བཏབ་ན་ཡང་རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་ཟེར་སྨོན་ལམ་བཏབ་རྒྱུ་དེ་རེད། ང་རང་ཚོ་དགེ་འདུན་པ་རྣམས་ཀྱི་ཡིན་ན་ནམ་རྒྱུན་དུ་ལ་དེ་ནི་དེ་གི་ཐོག་ལ་དེ་ནི་ཐུགས་བསམ་བཞེས་དགོས་རྒྱུ་གཙོ་བོ་དེ་འདྲས་ཀྱི་རེད། དེ་ཡིན་དུས་དེ་ནི་བསྟན་པ་ཟེར་བ་དེ་གང་འདྲས་ཀྱི་ཡོད་རེད་ཟེར་དང་། དེ་ཡིན་ན་ཚང་མ་ཧ་གོ་དགོས་ཀྱི་རེད། བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས། བསྟན་པ་ཟེར་བ་དེ་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་རེད། དེ་ཡིན་དུས་དཔེར་ན་ལུང་གི་བསྟན་པ་ཟེར་བ་དེ་རྒྱལ་བའི་གསུང་རབ་ལ་ཐོས་བསམ་བྱེད་རྒྱུ། ཐོས་བསམ་གྱི་གཏན་ལ་འབེབས། ཐོས་བསམ་གྱི་གཏན་ལ་འབེབས་པའི་དོན་དེ་ཉམས་ལེན་ལ་བཀར་ནས་སྒྲུབ་པ་སྙིང་པོ་བྱེད་རྒྱུ་དེ་འོ་ད་ལུང་རྟོགས་ཀྱི་བསྟན་པ་འཛིན་ཟེར་རྒྱུ་དེ་དེ་གོ་ཞིག་རེད། དེ་ཡིན་དུས་ང་རང་ཚོ་བསྟན་པ་ཡོད་དམ་མེད་ཟེར་ན་ཡང་དེ་འདྲས་ཅིག་ཡོད་དམ་མེད་དགོན་པ་དེ་ལ་དེ་ལ་ལྟ་ཡ་མ་གཏོགས་ཏེ་གཞན་ཡང་གི་འདུ་ཁང་དང་སྐུ་གསུང་ཐུགས་རྟེན་དང་དེ་ནས་རྟ་གཏོང་སྒོ་བྱེད་རྒྱུ་གི་དེ་ནས་དཔལ་འབྱོར་གྱི་ཐོག་དེ་འདྲས་ལ་ལྟ་ཡ་གཙོ་བོ་དེ་ང་རང་ཚོ་དེ་རེད། གཙོ་བོ་དེ་དེ་ནས་ལུང་རྟོགས་ཀྱི་བསྟན་པ་ཉམས་པ་དེ་གཙོ་བོ་དེར་ལྟ་དགོས་ཤིང་། དེའི་ཚར་དུས་དེ་ནི་དགེ་འདུན་པ་ལ་རག་ལས་དེ། དེ་འདྲས་རེད། དེ་ནི་ག་རེ་ཟེར་ན། འདི་ང་རང་ཚོ་དེ་ནི་བསྟན་པ་འདི་ཡར་རྒྱས་ཡོང་བ་ལ་ཆ་རྐྱེན་མང་པོ་ཅིག་ཚོགས་དགོས་པ་རེད། ཆ་རྐྱེན་མང་པོ་ཚོགས་དགོས། གཙོ་བོ་ནི་ང་རང་ཚོ་དགེ་འདུན་པ། དེ་ནི་དངོས་གནས་ཀྱི་བག་ཡོད་ཚུལ་མཐུན་གནང་མཁན་གྱི་དགེ་འདུན་པ་དེ་ཡིན་ན་མང་ཙམ་ཡོད་དགོས། དེའི་ཐོག་ལ་ཡིན་ན་སྒྲིག་ལམ་གནས་མཁན་དེ་ཡིན་ན་དེ་ནི་བག་ཡོད་ཚུལ་མཐུན་དང་དེ་ནི་དངོས་གནས་ཀྱི་དེ་ནི་གོང་མ་རྣམས་ཀྱི་ཕྱག་བཞེས་ལྟར་གྱི་དེ་ནི་སྒྲིག་ལམ་དེ་ལྷད་མེད་པ་ཅིག་གནས་མཁན་གྱི་ལས་སྣེ་མོ་ཡོད་དགོས། རེད་བ། ཨ་ཡ། དེའི་སྟེང་ལ་དེ་ནི་དཔེ་ཁྲིད་གནང་མཁན་གྱི་དེ་ནི་དགེ་རྒན་ཡག་པོ་ཡོད་དགོས། དེ་འདྲས་ཅིག་དགོས་ཤིང་། དེ་མ་ཟད་པ་དེ་གི་དགེ་གྲོགས་རྣམ་པ་གི་ཡིན་ན་ཡང་དགེ་རྒན་གྱི་དེ་ནི་བཀའ་ལ་དེ་ནི་བཀའ་དོན་དེ་ནི་རྗེས་སྒྲུབ་གནང་ནས་གང་འདྲས་ཅིག་གི་བཀའ་ཤོག་གནང་ཞུ་ན་དེ་སྒྲུབ་ནས་ཆོས་འཆད་ཉན་ཡག་པོ་བྱེད། དགེ་འདུན་གྱི་ནང་ཁྲིམས་ཡག་པོ་ཁུར། བག་ཡོད་ཚུལ་མཐུན་ཡག་པོ་གནང་རྒྱུ་དེ་རེད། དེ་ནི་གཅིག་ལ་རག་བསྡད་རྒྱུ་རེད། ཕན་ཚུན་གཅིག་གིས་གཅིག་ལ་རག་ལས་བསྡད་པ་ཅིག་རེད། དེ་མ་གཏོགས་ཀྱི་དེ་ནི་དགེ་འདུན་པ་རྣམ་པ་ཡིན་ན་སྒྲིག་ལམ་ཡག་པོ་ཁུར། བག་ཡོད་ཚུལ་མཐུན་ཡག་པོ་གནང་། བཅོམ་ལྡན་འདས་ཀྱི་བཅས་མཚམས་ཡག་པོ་སྲུང་། ཆོས་འཆད་ཉན་ཡག་པོ་ཅིག་མ་གནང་ན། དེ་ནི་གཞན་གང་འདྲས་ཅིག་གི་དེ་ནི་ང་རང་ཚོ་སྐད་ཆ་ག་ཚོད་བཤད་བསྡད་ན་ཡང་དེ་ནི་ཕན་གི་མ་རེད་བ། དེ་ཕན་གི་མ་རེད། དེ་ཡིན་ཚར་དུས་ཁྱེད་རྣམ་པ་ཚང་མ་གི་དེ་འདྲས་གནང་། ད་ང་རང་ཚོ་དགོན་པ་འདི་གི་ཐོག་ལ་ཆ་བཞག་ན་དགོན་པ་འདི་ཡར་རྒྱས་ཡོང་དང་མི་ཡོང་དེ་འདི་ཕྱོགས་ཀྱི་དགེ་འདུན་པ་དགེ་རྒན་ཐམས་ཅད་ལ་རག་ལས་ཡོད། དཔེར་ན་གསར་པ་གཅིག་ཡིན་ན། བག་ཡོད་ཚུལ་མཐུན་ནི་སྒྲིག་ལམ་ཡག་པོ་ཅིག་ཁུར། ཕྱག་དཔེ་ཡག་པོ་ཅིག་ཟེར། གཉིས་ཀྱི་ཡིན་ན་དེ་ག་ནང་ཡིན། དེ་ནས་གསུམ་ལ་འགྲོ་ཞིང་། དེ་ནས་བཞི་ལ་འགྲོ་ཞིང་། རེད། དེ་ནས་ཇེ་མང་ཇེ་མང་ལ་སོང་ན། དེ་ནས་དཔེར་ན་དགེ་འདུན་པ་དེ་དེ་ནས་བག་ཡོད་ཚུལ་མཐུན་ཅིག་དང་ཆོས་འཆད་ཉན་ཡག་པོ་ཡོད་པ་དེ་དེ་རེད། དཔེར་ན་དེ་ནས་ཡར་རྒྱས་ག་གིན་དུ་ཐོབ་པ་འོང་རྒྱུ་ཡོད་མ་རེད། དེ་ཡིན་ཚར་དུས་ང་ལ་འགན་མེད། ཁོ་ལ་འགན་མེད། སྤྱིར་བཏང་གི་དགོན་པ་འདི་ནི་ཡག་པོ་ཅིག་ཡོང་དགོས། ཆོས་འཆད་ཉན་ཡག་པོ་ཅིག་ཡོང་དགོས་ཀྱི་རེད་དེ། ད་ཁོང་རྣམ་པ་གིས་ད་ཡག་པོ་ཅིག་གནང་རོགས་བྱས་ན་མ་གཏོགས་ད་ང་ལ་གཞན་ཡག་གི་ཐབས་ཤེས་མེད་བསམ་བསམ་དེ་འདྲས་བཤད་རྒྱུ་མ་རེད་ད། དངོས་གནས་གསར་པ་ཁྱོད་ཚོ་གི་ཡིན་ན་ཡང་གང་ཤེས་ཅི་ཤེས་ཀྱི་དཔེ་ཆ་ཡག་པོ་ལྟ། འཛིན་ཤོག་སྦྱོང་ཡག་པོ་གནང་། རེད་བ། ང་རང་ཚོ་ད་ལོ་ཚོད་ཐུང་ཐུང་ཅིག་གི་ནང་ལ་ད་ལྟ་ད་རྗེས་འཇུག་ཉིན་དེ་ཤ་རྒྱགས་གི་འདོན་གྱི་ཡོད་པ། ད་ལྟ་དབུ་མ་འཇུག་པ་ཚོར་འདོན་པའི་སྐབས་ལ་ཡིན་ན་གོང་མའི་ཚེ་གང་ག་གི་དེ་ནི་དྲན་ཐབས་མེད་ལ་དེ་ནི་བློ་ལ་གསུང་རྒྱུ་ཡོད་ངེས་ཤེས་པ་ཅིག་རེད་འདུག་དེ་ང་རང་ཚོ་བསམ་བློ་གཏོང་དགོས་དེ། དེ་ཡང་ཡར་རྒྱས་རེད་བ། དེ་ཡར་རྒྱས། རྗེས་འཇུག་གཉིས་དེ་ནི་ཚང་མ་གི་ཤ་ཆག་གི་བློ་ལ་འདོན་རྒྱུ་ཡོད་མཁན་དེ་ཤིན་ཏུ་ཁག་པོ་རེད་བ། དེ་ང་རང་ཚོ་བསམ་བློ་གཏོང་དགོས་དེ། དེ་ཡང་ཡར་རྒྱས་རེད་བ། དེ་ཡར་རྒྱས། རྗེས་འཇུག་གཉིས་དེ་ནི་ཚང་མ་གི་ཤ་ཆག་གི་བློ་ལ་འདོན་རྒྱུ་ཡོད་མཁན་དེ་ཤིན་ཏུ་ཁག་པོ་རེད་བ། དངོས་གནས་ཤིན་ཏུ་ཁག་པོ་ཅིག་རེད་དེ། དེ་ང་རང་ཚོ་དེ་ནི་ཡག་པོ་བྱེད་གི་དེ་ནི་ཡོན་ཏན་ཕུན་སུམ་ཚོགས་པ་ཅིག་ཡིན་བསམ་རྒྱུ་གི་དེའི་ཐོག་ལ་ངོས་འཛིན་བརྟན་པོ་གནང་དེ་འདྲས་ཀྱི་དགོས་ཀྱི་རེད། གང་དག་ལ་འགན་ཡོད་པ་ཡིན་ཚར་དུས་གསར་པ་ཆོས་ཚོགས་ཀྱི་ཡིན་ན་ཡང་དགེ་རྒན་རྣམ་པའི་བཀའ་དྲིན་རྗེས་འགྲོ་གི་ཐོག་ནས་ཕྱག་དཔེ་ཡག་པོ་མཛད། མདུན་ལམ་ཡག་པོ། འདི་ཤོད་སྦྱོང་ཡག་པོ་གནང་། དེ་བྱས་ན། རྒན་པ་རྣམ་པ་གི་ཡིན་ན་དཔེ་དེ་ག་ནང་བཞིན་གྱི་གསར་པ་ཐམས་ཅད་ལ་དེ་ནས་སློབ་གསོ་ཡག་པོ་སྤྲད། ནམ་རྒྱུན་དུ་ལ་འགྲོ་ལུགས་འདུག་སྟངས་ཀྱི་ཐོག་ལ་ཡིན་ན་འགན་ཡག་པོ་ཁུར། རེད་བ། རྒན་པ་རྣམ་པ་ཡིན་ན་ཡང་དེ་ནས་ཏོག་ཙམ་གི་འདི་དགོན་པ་ནང་གི་དེ་ནས་ཚོགས་ལ་ཡིན་ན་ཕེབས་གང་ཐུབ་བྱེད་ན། རེད་བ། ཕེབས་ད་གང་ཐུབ་བྱེད་ན། དེ་ནས་ལས་སྣེ་མོ་དེ་ནས་ཟུར་པ་ཡིན་ན་དེ་ལ་ད་དགོན་པ་གི་ཆབ་མདོ་ལ་ཆབ་མདོ་དགོན་པ་ལ་ཡིན་ན་དེ་འདྲས་ཡོད་རེད། འདི་དགོན་པ་འདི་ལ་ནང་ལ་དེ་འདྲས་ཡོད་ཀྱི་རེད། དཔེར་ན་ལས་སྣེ་མོ་ཟུར་ཚར་ནས་ལོ་གྲངས་ཀྱི་སྐྱེ་མཚམས་ཅིག་གི་ཐོག་ལ་དེ་ནས་ལོ་གཅིག་དང་དེ་འདྲས་ཀྱི་ཐོག་ལ་མི་སེར་གྱི་དེ་ནས་མདུན་ལམ་ཁོ་མ་དགོས་པ་ཅིག་གི་བསྡད་ཆོག་པ། ད་དེ་ལ་ཡིན་ན་དེ་ནས་འགྱེད་དེ་ཚོ་ཡིན་ན་ལེན་ཆོག་ཅིག་གི་དེ་འདྲས་ཀྱི་ཆ་ཞིག་ཡོད། དེ་ནས་དེ་འདྲས་ཀྱི་དུས་ཚོད་དེ་འདིའི་ཚར་དུས་ལ་ཡིན་ན་དེ་སྔ་མ་ནང་བཞིན་བྱས་ཀྱི་དེ་ནས་ཚོགས་འགྲོ་སྒྲིག་པ་ཡག་པོ་བྱས། རྒན་པ་ཐམས་ཅད་ཀྱི་ཡིན་ན་གཙོ་བོ་ཡག་པོ་གནང་དགོས། དངོས་གནས་གཙོ་བོ་ཡག་པོ་ཅིག་གནང་། རྒན་པ་ཐམས་ཅད་ཀྱི་ཡིན་ན་མདུན་ལམ་ཡག་པོ་ཅིག་ཁུར། དགོན་པ་འདི་ལ་ཡར་རེ་ཡར་སེང་གི་བསམ་བློ་ཡག་པོ་ཅིག་མ་གཏོང་བ་ལ་དེ་ནས་གསར་པ་སྐད་ཀྱི་ཞྭ་མོ་ཡར་ལྟ་བྱེད་ས་མེད་དུས་དེ་ཁག་པོ་རེད། དེ་ཡིན་ཙང་དེ་ཚང་མ་གི་འགན་ཡག་པོ་ཅིག་འགན་ཡག་པོ་ཅིག་ཁུར། རང་སོ་སོ་ལ་ཆོས་ལུགས་ཀྱི་དེ་ནས་ཤེས་ཡོན་གང་ཡོད་པ་དེ་དགོན་པ་འདི་ཡར་རྒྱས་ཡོང་བའི་ལེགས་བཤད་ལ་འབུལ་ཐུབ་པ་ཅིག་འབུལ་ཐུབ་པ་ཅིག་རེད་བ། འབུལ་ཐུབ་པ། བྱས་ཙང་དེ་འདྲས་ཅིག་ཡག་པོ་ཅིག་གནང་ན་དེ་ནི་ང་ཚོ་དགོན་པ་འདི་དངོས་གནས་ཀྱི་དེ་ནི་དེ་སྔ་གི་ལོ་ཉུང་ཉུང་གི་ཐོག་ལ་ཡར་རྒྱས་འགྲོ་སྟངས་འདི་ལ་ཅིག་བལྟས་ན་དེ་ནི་ང་རང་ཚོ་མུ་མཐུད་ནས་འདི་ཉམས་ཆག་མ་སོང་བ་ཅིག་ཐུབ་ན་དངོས་གནས་ཀྱི་དེ་ནི་ཡར་རྒྱས་ཆེན་པོ་ཡོང་རྒྱུ་གི་གཏན་འཁེལ་བསྡད་པ་དེ་འདྲས་ཅིག་རེད། དེ་འདྲས་ཡིན་ན་དེ་ནི་དངོས་གནས་ཀྱི་དེ་ནི་འདི་གི་གྲྭ་ཡ་ཕྱོགས་ཀྱི་དམངས་ཚོགས་ཡིན་ན་ཡང་ཞེ་དྲག་དེ་ལ་དགའ་ཡོད་མ་རེད། གང་ག་དེ་ནི་རེ་བ་དེ་ཡོད། དགོན་པ་འདི་ཡར་རྒྱས་ཡོང་རེ་བ་དེ་འདྲས་ཡོད། ཡིན་ན་ཡང་ཁོ་རང་ཚོ་ལ་ཆོས་སྒྲུབ་རྒྱུ་གི་ད་འཚོ་བ་གི་ཆ་རྐྱེན་འདྲ་བ་དེ་འདྲས་ཀྱི་ཀྱི་བསྙེན་བཀུར་འདྲ་ཞུས་ན་མ་གཏོགས་གཞན་གྱི་ཐབས་ཤེས་ཡོད་མ་རེད་བ། དེ་ཡིན་དུས་ང་རང་ཚོ་འདི་ཡར་རྒྱས་ཡོང་བ་དེ་གཙོ་བོ་གི་དགེ་འདུན་པ་རྣམས་གྲྭ་རྒན་པ་དཔེ་ཁྲིད་དགེ་རྒན་འཛིན་དཔོན་རྣམ་པ། འོ་དེ་ནས་དེ་བཞིན་གྱི་དཔེར་ན་དགེ་བསྐོས་དང་ཕྱག་བྲིས་ལ་སོགས་པ་དེ་དག་གི་ཐུགས་ཁུར་ཆེ་བཞེས་ཀྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དེ་ནི་འདི་ཡག་པོ་ཡོང་རྒྱུ་གི་ཐབས་འབད་བརྩོན་ཡག་པོ་གནང་རོགས་ཞེས། དེ་ནས་ཟུར་དུ་ལ་ཞུ་དགོས་ཡ་དེ་རིགས་ཆུང་གི་གཏོང་སྒོ་ཞིག་གི་སྐབས་ལ། ད་གང་ག་གི་དེ་ནི་དགེ་འདུན་ལ་གསོལ་ཇ་དང་དེ་ནི་སྐུ་འགྱེད་ཀྱི་བསྙེན་བཀུར་དེ་འདྲས་ཀྱི་ཞུ་གི་ཡོད། དེ་ཚོ་ཡིན་ན་ཡ་ད་གོང་མིན་ཚིག་གི་ཡག་པོ་རེད། ཡིན་གཅིག་མིན་གཉིས་ཀ་རང་ལ་དེ་འདྲའི་ཆ་རྐྱེན་མེད་ན་བུ་ལོན་གཏོང་ནས་དེ་འདྲའི་གཏོང་སྒོ་བྱེད་དགོས་ཡ་ཡོད་མ་རེད། བྱེད་དེ་བྱེད་དགོས་ཡ། གྲྭ་ས་གྲྭ་ཚང་གི་མདུན་ལམ་གྱི་སྲོལ་རྒྱུན་ལ་ཡོད་རེད། དཔེར་ན་དེ་ནི་ཆོས་འཆད་ཉན་ལ་རྩོལ་ཡོད་ཟེར། རྟ་གཏོང་སྒོ་ལ་རྩོལ་མེད་ཟེར་བ། ཆོས་འཆད་ཉན་ལ་རྩོལ་ཡོད་པ་རེད། དཔེར་ན་རིགས་ཆུང་གཏོང་བའི་སྐབས་ལ་ཡིན་ན་དཔྱད་པ་གང་འདྲས་བརྒྱབ་སོང་ཟེར། དག་སེལ་གང་འདྲས་གཏོང་སོང་ཟེར། ཁོ་དེ་ནི་རིགས་ཆུང་གི་དམ་བཅའ་བཞག་པའི་སྐབས་ལ་ཡིན་ན་ལན་གང་འདྲས་བརྒྱབ་སོང་ཟེར། ང་རང་ཚོ་དེ་ལ་རྩོལ་ཡོད་རེད་ད། འོ་ད་ཁོས་ལན་ཡག་པོ་བརྒྱབ་སོང་ཟེར་ན་གང་ག་དེ་ནི་དེ་ལ་ཐུགས་མཉེས་དགོས་ཞེས་དང་བསྟན་པ་གི་མིག་རྒྱན་རེད་བ། ཚང་མ་གི་སྐྱེས་བུ་དམ་པ་རྣམས་ཡིན་ན་དེ་ལ་དེ་ནི་བསྔགས་བརྗོད་བྱེད་རྒྱུ་གི་འོས་སུ་གྱུར་པ་ཅིག་རེད། དེ་མ་གཏོགས་ཀྱི་ཁོས་གཏོང་སྒོ་ག་འདྲས་བྱས་སོང་ཟེར་རེད་བ། ཁོས་གྲ་སྒྲིག་ག་འདྲས་བྱས་སོང་། ཁོས་ཚེ་ན་ག་ཚོད་བསྒྲིགས་སོང་ཟེར་ན། ད་དེ་ནི་ཁྱེད་གོང་གི་མ་ཤེས་མཁན་གྱི་སྐད་ཆ་བཤད་ཡག་ཅིག་རེད་མ་གཏོགས་ཀྱི་དེ་ནི་སྐྱེས་བུ་དམ་པ་རྣམས་ཀྱིས་དེ་ལ་ཡིན་ན་ཧ་ཅང་གི་མཐོང་ཆེན་བརྩི་གི་མ་རེད། དེ་ཡིན་ཙང་དུས་ཆོས་འཆད་ཉན་ལ་རྩོལ་ཡོད་ཟེར། རྟ་གཏོང་སྒོ་ལ་རྩོལ་མེད་ཟེར། དེ་ཡིན་ན་ཚང་མ་ཧ་གོ་བ་ཅིག་གནང་། དེ་ནི་ངས་ལྟ་ན་ད་དེ་ནི་གཟིམ་ཤག་ལ་གྲ་སྒྲིག་བྱེད་པའི་སྐབས་ལ་ཡིན་ན་འདི་ཏོག་ཙམ་གྱི་རྒྱས་ཡག་བསམ་སྟེ་རྒྱས་པོ་ཞེ་དྲག་རེད། དེ་འདྲས་ཀྱི་གནང་དགོས་ཡ་ཡོད་མེད། སྔོན་མ་ཡིན་ན་ང་ཚོ་ཆབ་མདོ་སྔོན་མ་སྤྱི་ཚོགས་རྙིང་པའི་གི་ཐོག་ལ་ཆབ་མདོ་དགོན་པ་ཡིན་ན་རིགས་ཆུང་གི་སྐབས་སུ་ལ་གྲྭ་རྩ་བ་ཉིད་རྒྱས་པོ་སྒྲིག་ཆོག་གི་མ་རེད། གཅིག་ལ་སྒྲིག་ཆོག་གི་ཆ་རྐྱེན་ཡོད་མ་རེད། དེ་གཉིས་ལ་སྒྲིག་གི་ཆ་རྐྱེན་ཡོད་ན་ཡང་ཁ་ཤས་ཁ་ཤས་ལ་ཡོང་གི་རེད། ཡང་དུས་ཞོག་པོ་དང་དེ་འདྲའི་གི་གྲྭ་པ་ཁ་ཤས་ལ་ཡང་ཡག་པོ་ཡོད་ཀྱི་རེད། ཡིན་ན་ཡང་སྒྲིག་ཆོག་གི་མ་རེད། གཙོ་བོ་དགེ་བསྐོས་ལ་གྲ་སྒྲིག་བྱེད་རྒྱུ་གི་ད་གཙོ་བོ་དེ་དགེ་བསྐོས་རེད། གཙོ་བོ་དགེ་བསྐོས་ལ་གྲ་སྒྲིག་བྱེད་རྒྱུ་རེད། དེའི་ཞོར་ལ་རང་གི་དེ་ནི་དཔེ་ཁྲིད་དགེ་རྒན་རྣམ་པ་གདན་འདྲེན་ཞུ། དེ་ནས་དགོན་པ་དེའི་ནང་གི་སྤྲུལ་པའི་སྐུ་ཡོད་ན་དེ་གདན་འདྲེན་ཞུ། དེ་གདན་འདྲེན་ཞུ་ཐུབ་ན་དེ་ག་རེད། མ་ཐུབ་ན་དེ་ག་རེད། དེ་འདྲའི་ཞུ་རྒྱུ་དང་། དེ་ནས་དགོན་པ་གི་ནང་གི་ཡིན་ན་ད་དགེ་བཤེས་རྒན་པ་དེ་གདན་འདྲེན་ཅིག་ཞུ། ཨོ་ད་དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། དེ་ནས་རང་གི་རི་ཆུང་གི་ཁ་གཏད་དེ་མཉམ་དུ་རེད་བ། དེ་མ་གཏོགས་གི་དེ་ནས་གཞན་ཡོད་མ་རེད། འཛིན་གྲྭ་ལ་ཆུ་གང་ཅི་ཡོད་མ་རེད། དེ་ནས་དར་དཀར་གཏོང་མཁན་ལ་ནི་ཨ་ཅང་ཅང་རེད། དེ་ནས་བན་ཚེ་ཟེར་བ་འདྲ་པོ་འདི་འདྲས་ཡོད་མ་རེད། སྔོན་མ་དེ་འདྲས་རེད། ད་ད་ལྟ་ཡིན་ན། དེ་ནས་ཆབ་མདོ་དགོན་པ་ལ་ཆ་བཞག་དགོས་ན་ཧ་ཅང་གི་རྒྱས་པོ་རེད་ད། ཧ་ཅང་གི་རྒྱས་པོ། ཟེར་བ་འདྲ་པོ་འདི་འདྲས་ཡོད་མ་རེད། སྔོན་མ་དེ་འདྲས་རེད། ད་ད་ལྟ་ཡིན་ན། དེ་ནས་ཆབ་མདོ་དགོན་པ་ལ་ཆ་བཞག་དགོས་ན་ཧ་ཅང་གི་རྒྱས་པོ་རེད་ད། ཧ་ཅང་གི་རྒྱས་པོ། སྤྱིར་བཏང་ནས། དཔེར་ན་དེ་ནི་དམངས་ཚོགས་དུ་འཚོ་བ་ཡར་རྒྱས་འགྲོ་བ་ཡིན་ཚར་དུས་གནད་འགག་གཅིག་ནི་དེ་རིགས་ཀྱི་ཐུག་ཡོད་རེད། དེ་གནད་འགག་གཅིག་ལ་ནི་གང་ག་གི་དེ་ནི་ཅི་ཟེར་དགོས་རེད་ད། དེ་ནི་དཔལ་འབྱོར་གྱི་ཕྱོགས་དེ་ལ་དེ་ནི་ཕར་ལྟ་ཚུར་ལྟ་བཟོ་ནས་རེད་བ། གཅིག་ལས་གཅིག་ལྷག་གཅིག་ལས་གཅིག་ལྷག་གཅིག་གི་དེ་ནི་རེ་བ་བྱས། གང་ལྟར་ན་དེ་མཐར་གཏུགས་ནས་བཤད་དགོས་ན་དེ། དེ་ནས་དགེ་འདུན་ལ་སུད་སི་གྲོང་ཡ་དང་དེ་སོགས་དེ་ཡང་དག་པའི་ཆོས་ལ་འགྲོ་ཐུབ་ཁག་པོ་རེད་བ། འགྲོ་ཐུབ་ཁག་པོ་རེད། ངོ་མ་ཤེས་ན་ཡང་དག་པའི་ཆོས་ལ་འགྲོ་དེ་ཁག་པོ་ཅིག་རེད། དེའི་ཚ་འདི་ཆབ་མདོ་དགོན་པ་ནང་ལ་ཡིན་ན་ད་ལོ་དེ་ནས་རི་ཆུང་དང་རི་ཆེན་དེ་སོགས་ཀྱི་སྐབས་ལ་ཡིན་ན་དེ་ནས་ཞག་ལ་སྒྲུབ་སྟངས་དེ་སོགས་ཡིན་ན་ཕྱག་བཞེས་ཅིག་གསར་པ་བཞག་ཡོད། ཕྱག་བཞེས་གསར་པ་ཅིག་བཞག་ཡོད། དེ་ནས་འདི་ནས་ཡིན་ན་དཔེ་ཁྲིད་དགེ་རྒན་རྣམ་པ་དང་དམངས་གཙོ་བདག་གཉེར་ཨུ་ཡོན་ལྷན་ཁང་འཛིན་དཔོན་རྣམ་པ། དེ་སོགས་དེ་ནས་གྲོས་ཁ་ཅིག་བཟོ་བ་ལས་ནི་ཐམས་ཅད་གྲོས་ཁ་ཅིག་བཟོ་ནས་གང་འགྲིག་ཅིག་ཡག་དང་དེ་ཕྱག་བཞེས་ཡག་པོ་ཅིག་ཡག་འདི་ནི་ཧ་ཅང་རྒྱས་འདུག་སྟེ། རྒྱས་པོ་དགོས་ཀྱི་མ་རེད་དེ། སྔོན་མ་ཡིན་ན་དེ་ནས་ཚེ་སྲིད་མང་པོ་འགྲོ་ཡ་ཡོད་མ། ང་རང་ཚོ་བོད་ཀྱི་ཕྱག་ཆེན་མ་གི་ད་ཅི་སྲིད་བ་ག་འདྲ་ཅིག་གྲོངས་ན་དེ་འདྲ་ཅིག་རེད། དེ་ལ་ཡིན་ན་གྲོགས་པོ་ཅིག་རེད། གྲོགས་པོ་ཅིག་གྲོངས་དེ་མ་གཏོགས་གི་ད་ལྟ་མང་པོ་མ་འདུག་ཡོད་མ། དེ་ཡིན་དུས་འདས་དགོས་ཤིང་། ཆབ་མདོ་དགོན་པ་ལ་ཆ་བཞག་དགོས་ན་དེ་ནི་རིགས་ཆེ་ཆུང་གི་ཚེ་ན་ད་བདུན་ལས་མང་བ་ཐུག་མི་ཆོག་ཟེར། དེ་འདྲའི་གི་ད་ཁ་ཆག་དགེ་རྒན་དང་ཚང་མ་གི་གྲོས་བསྡུར་བྱས་ནས་ཕྱག་བཞེས་ཅིག་ཡོད་དོ་ཟེར་ངས་ལབ་ཡོད། དེ་ཡིན་དུས་ཁོ་ཚོ་གི་ཡང་ཕྱག་བཞེས་ཅིག་ཡང་དེ་ཡིན་དུས་ཚེ་ན་བདུན་ལས་མང་བ་ཐུག་མི་ཆོག་ཟེར། དེ་ཡང་ཏོག་ཙམ་མང་དུ་འགྲོ་བསམ་བསམ་གི་དེ་ཡིན་ན་ད་ལོ་གི་སྐབས་དེ་འདྲ་ཅིག་ཡང་དེ་ནས་གཞན་ཡང་གི་གར་ཟེར་གི་རེད། ཅིག་ཞེ་སྡང་དང་ལྕགས་ཀྱི་འདྲ་པོ་དེ་འདྲའི་ལྕགས་ལ་འཐུང་རྒྱུ་མང་པོ་ཡོད་བ། དེ་ཚོ་རྩ་བ་ཉིད་ནས་འགྲོ་མི་ཆོག་ཟེར། དེ་རྩ་བ་ཉིད་ནས་འགྲོ་མི་ཆོག་ཟེར། དེ་ནས་མཇལ་ཁ་བ་ལ་ཡིན་ན་དེ་ནས་འབྲས་དཀར་དང་གྲོ་དཀར། འོ་དེ་འདྲའི་གི་དེ་ནས་ཉ་ཤེས་རེད། འོ་ད་དེ་འདྲའི་གི་འགྲོ་ཡང་མ་གཏོགས་གི་གཞན་འགྲོ་རྒྱུ་མེད་ཟེར། འོ་དེ་འདྲའི་གི་རེད། དེ་ནས་ཁམས་ཚན་ལ་ཡིན་ན་དེ་གྲ་སྒྲིག་བྱེད་ག་རེ་ཟེར་ན་སྲིད་བ་གི་གྲ་སྒྲིག་བྱེད་མི་ཆོག་ཟེར། ཁམས་ཚན་ལ། ཆབ་མདོ་ནས་ཡིན་ན་དེ་ནས་ཁམས་ཚན་ཁ་ཤས་ལ་ཡིན་ན་ཉུང་ཉུང་རེད། ཁམས་ཚན་ཆེ་ཁག་ཁ་ཤས་ལ་ཡིན་ན་དེ་ནས་60 70ནང་རྒྱག་གི། དེ་དེ་འདྲས་ཀྱི་དགོས་ན་ཧ་ཅང་ཁག་པོ་རེད། ད་དབང་མཁན་གི་བ་ཤེས་ཡོད་རེད་དེ། དེ་ནི་མ་དབང་མཁན་ལ་དཀའ་ངལ་རེད་དེ། ཡིན་ན་དེ་ནི་ཁྱེད་ཀྱིས་དེ་འདྲས་བྱེད་ཡོང་དུས་གང་ག་འདུག་ཚོགས་མེད་པ་བྱེད་གི། དེ་ནི་དེ་འདྲས་བྱེད་གི་ལས་ཀ་ལས་བྱེད་རོགས། དེ་ཡིན་ས་དེ་དེ་སོགས་ལ་འགྲོ་མི་ཆོག་ཟེར། དེ་ནས་རང་སོ་སོ་གི་བན་ཚེ་ཟེར་ད་ཅི་ཡོད་རེད་པས། བན་ཚེ་ཟེར་བ་ཅིག་ཡོད། ད་ཡི་ར་ལ་ཡིན་ན། ད་ལུང་པ་གྲོང་ཚོ་གྲོང་ཚོ་འདྲ་པོ་ཅིག་རེད། དེ་ལ་ཧ་ཅང་མང་པོ་ཡོད། དེ་འདྲས་ལ་འགྲོ་བ་ཡིན་ན། དེ་ནས་ཚེ་བདུན་ལས་མང་བ་འགྲོ་མི་ཆོག་ཟེར། དེ་འདྲས་རེད། དེ་ནས་དེ་གྲ་སྒྲིག་བྱེད་ས་ཞིག་ལྐོག་ནས་ཆ་བཞག་དགོས་ན། ཚོང་ལོང་དངོས་པོ་ཡིན་རྒྱུ་གི་ཉི་མ་དེའི་སྔོན་ལ་ཉི་མ་གཉིས་ལ་གྲ་སྒྲིག་བཟོ་ཞིག་བཟོ་ཟེར། དེ་མ་གཏོགས་དེ་གི་སྔོན་ལ་གྲ་སྒྲིག་བཟོ་མི་ཆོག་ཟེར། དངོས་གཞི་ཉི་མ་གཅིག་དང་མཇུག་ལ་ཉི་མ་གཅིག་དེ་ཉི་མ་བཞི་ལ་གྲ་སྒྲིག་བཟོ་ཞིག་དེ་ལ་དེ་ནས་དགོངས་པ་ཞུ་ཆོག་གི་མ་གཏོགས་གཞན་དགོངས་པ་ཞུ་མི་ཆོག་ཟེར། དེ་ནས་དེ་ལ་དགོངས་པ་ཞུ་བའི་སྐབས་ལ་ཡིན་ན། དེ་ནས་ད་ཡིན་ནའི་ཡིན་ན་མགོན་ཁང་ནང་ལ་དེ་ནས་རི་ཆུང་མི་འདའ་བཞི་ད་ཡིན་ནའི་ཕྱོགས་ལ་ཉི་མ་གཅིག་ལ་བཞི་རེ་ལོངས་རེད། དེ་ཡིན་ས་གི་མི་འདའ་བཞི་དེ་ག་མགོན་ཁང་ནང་ལ་ཕྱོགས་གཅིག་ལ་གྲ་སྒྲིག་དེའི་སྟེང་ལ་ཅི་རེད་ཟེར་ན་དགེ་བསྐོས་དང་། དེ་ནས་དཔེ་ཆའི་དགེ་རྒན་རྣམ་པ། དེ་ནས་དེ་སོགས་དེ་དག་ཕྱོགས་གཅིག་ལ་བཞི་གི་གྲ་སྒྲིག་བཞི་དང་། དེ་ཡིན་དུས་དེའི་ཐོག་ལ་དེ་ནས་རི་ཆུང་མི་འདའ་རེ་རེ་གི་མི་འདའ་གཉིས་ལས་ཕར་དགོངས་པ་ཞུ་མི་ཆོག་ཟེར། གྲ་སྒྲིག་གི་རེད་བ། དེ་ཡིན་དུས་དཔེར་ན་མི་འདའ་རི་ཆུང་གཅིག་གི་དེ་ནས་མི་གཉིས་ཞུས་ན་གཉིས་ཀྱི་བཞི་རེད། བཞི་གི་དེ་ནི་བརྒྱད་རེད་བ། དེ་མ་གཏོགས་དགོས་པ་མ་རེད་ཟེར་ཞུ་མི་ཆོག་ཟེར། ཞག་ནང་ལ་གྲ་སྒྲིག་མཁན་དེ་ཡིན་ན་མི་འདའ་བཞི་ཡིན་དེ་ཞུ་མི་ཆོག་ཟེར། མི་འདའ་བཞི། ད་སོ་སོ་གི་ཡང་ཞག་ལ་བརྒྱད་གྲ་སྒྲིག་ཡིན་ནའི་འོ་དེ་རེད་འདི་ཡིན་ནའི་འོ་དེ་འདྲ་ཅིག་ཡོད་རེད། འོ་དེ་ཡིན་ཚར་དུས། མི་མདའ་བཞི་ལས་མང་ང་ཤོར་མི་ཆོག་ཟེར། ད་ཡིན་ནི་འཆར་གཞི་དེ་འདྲ་ཅིག་བཞག་ཡོད། དེ་ཡིན་ཚར་དུས་ཁྱེད་རྣམ་པ་གིས་ཡིན་ན་འཆར་གཞི་ག་འདྲ་ཅིག་བཞག་དགོས་ས་རེད། ཐམས་ཅད་ཀྱི་གྲོས་ཁ་ཅིག་བཟོ་བ་རེད། གྲོས་ཁ་དེ་ཅི་ཟེར་བ་རེད། བཟོ་ནས་དེ་གཏན་འཁེལ་ཅིག་བཟོ། དེའི་འགན་དེ་ཁ་ཆག་དགེ་རྒན་སོ་སོ། ཆབ་མདོ་ནས་དེ་ཡིན། ཆབ་མདོ་ནས་དེ་རིགས་བཟོས་ཡིན། ད་དེ་གྲ་སྒྲིག་བྱེད་ས་གི་སྐོར་དང་དགོངས་པ་ཞུ་སྟངས་དང་དེ་ནས་སྲིད་བ་གྲོང་ས་གི་སྐོར་དེ་སྐད་དེ་ཁ་ཆག་དགེ་རྒན་སོ་སོ་གི་འགན་འཁུར་ཤོག་ཟེར། ད་འཆར་གཞི་དེ་རྒྱག་ཚར་བའི་ཉིན་མོ་དེ་ལ་དེ་འཆར་གཞི་དེ་ལས་དེ་ནས་ལྷག་པ་ཅིག་གི་གྲ་སྒྲིག་བྱེད་ཤོག་ན་དེ་ནི་འགན་དེ་ཁ་ཆག་དགེ་རྒན་འཁུར་དགོས་རེད། དེ་ནས་རྗེས་སུ་ལ་ཡང་ཁ་ཆག་དགེ་རྒན་ལ་ང་རང་ཚོ་དེ་ནས་ཡང་སྐད་ཆ་བཤད་དགོས་ཡ་དང་གནས་ཚུལ་དེ་རིགས་ཆགས་འོང་བ་ཡིན་ཚར་དུས་གང་ག་གང་གི་ཡག་པོ་འཁུར་ཤོག་ཟེར། ད་ཡིན་ནའི་ཡིན་ན་འཆར་གཞི་དེ་འདྲ་ཡིན། ད་འདི་ནས་བ་དེ་ནང་བཞིན་བྱེད་གི་གང་ལྟར་ན་ད་འགན་ཅིག་འཁུར་བཞག་ན་ཡང་ཁ་ཆག་དགེ་རྒན་འདྲ་བོ་དེ་འདྲ་བྱེད་གི་དེ་ཕ་འགན་འཁུར་ཆེད་བཟོ། དེ་ནས་དེ་འཆར་གཞི་བཞག་སྟངས་དང་དེ་ནས་གྲ་སྒྲིག་བཟོ་སྟངས་དེ་དེ་འདི་ཡོད། དེ་ནས་གདན་ཁ་ཤག་ཟེར་བ་འདྲ་བོ་དེ་ཚོ་ཡིན་ན་གང་ལ་གང་འཚམ་གྱི་ཇི་ལྟར་འཚམ་པ་ཅིག་མ་གཏོགས་ཀྱི་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་བསྡད་མི་ཆོག།